ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2023ལོ་ཟླ་བ་5པའི་ཚེས་15གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཀུ་ལུ་མི་ན་ལི་ཁུལ་གྱི་གཞུང་འབྲེལ་མཛད་འཆར་ཁག་ཡོངས་སུ་ལེགས་པར་མཇུག་བསྒྲིལ་ཡོད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་རྒྱ་གར་བྱང་ཕྱོགས་ཀྱི་ཧི་མ་ཅལ་མངའ་སྡེའི་སིམ་ལ་ཁུལ་གྱི་མཛད་རིམ་ལེགས་པར་གྲུབ་རྗེས། གཟའ་པ་སངས་ཏེ་ཚེས་12ཉིན་སིམ་ལ་ནས་ཀུ་ལུ་དཔལ་རབ་གླིང་རྫོང་ཁོངས་ཀྱི་བོད་མིའི་གཞིས་ཆགས་སུ་འབྱོར་སྐབས། ས་གནས་འགོ་འཛིན་དང་ས་གནས་ཀྱི་ཚོགས་པ་ཁག་དང་ཧིན་བོད་མཛའ་འབྲེལ་ཚོགས་པ་སོགས་ཀྱིས་ཕེབས་བསུ་ཞུས་འདུག། གཟའ་སྤེན་པའི་ཉིན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཀུ་ལུ་མི་ན་ལི་ཁུལ་རྡོ་སྤུར་ས་གནས་དགོན་པར་གནས་གཟིགས་དང་། ཀུ་ལུ་མི་ན་ལི་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་ཤག་གསར་བ་སྒོ་འབྱེད་དང་གཏམ་བཤད་གནང་འདུག། དེ་ནས་དབོན་མངའ་རིས་དགོན་པ་དང་སྨན་རྩིས་ཁང་གི་ཡན་ལག་ཏུ་གཟིགས་སྐོར་དང་། བདེ་སྐྱིད་གླིང་བོད་མིའི་གཞིས་སྒར་ལ་ཡང་གཟིགས་སྐོར་དུ་ཕེབས་འདུག། གཞན་ཡང་སྲིད་སྐྱོང་གིས་ས་སྐྱ་ཨེ་ཝཾ་བཤད་སྒྲུབ་ཆོས་འཁོར་གླིང་དགོན་པར་གནས་གཟིགས་དང་། མི་ན་ལིའི་སམ་བྷོ་ཊ་ཉིན་སློབ་ཏུ་གཟིགས་སྐོར་གནང་སྟེ། སློབ་གྲྭའི་དགེ་སློབ་རྣམས་ལ་གཏམ་བཤད་གནང་སྟེ། སྲིད་སྐྱོང་སྤེན་པ་ཚེ་རིང་གིས་ས་གནས་ཀྱི་བོད་མིའི་གནས་སྟངས་ལ་རྟོག་ཞིབ་དང་། དགོས་ངེས་ཅན་རིགས་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་མཐུན་འགྱུར་གནང་རྒྱུ་ཡིན་པ་སོགས་གཏམ་བཤད་བྱས་འདུག། ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཁྲུག་གི་གསར་འགྱུར་ཞིག་ལ། ཡུ་ཁུ་རེན་གྱི་སྲིད་འཛིན་འདས་པའི་ཉིན་ཤས་ཀྱི་ནང་ལ་ཧྥ་རན་སི་དང་འཇར་མ་ནི་རུ་དམག་འཁྲུག་རྒྱབ་སྐྱོར་གྱི་རོགས་རམ་འབོད་སྐུལ་ཆེད་དུ་འབྱོར་ཡོད་པ་མ་ཟད། དེ་རིང་དབྱིན་ཇི་ལ་འབྱོར་ཏེ། དབྱིན་ཇིའི་སྲིད་བློན་ར་ཤི་སུ་ནག་ལ་མཇལ་འཕྲད་བྱས་འདུག། ད་རེས་འཇར་མན་གྱིས་བསྐྱར་དུ་ཡུ་ཁུ་རེན་ལ་ཨ་སྒོར་ཐེར་འབུམ་3ལ་ཉེ་བའི་རོགས་རམ་འཕར་མ་བྱ་རྒྱུར་ཁས་ལེན་བྱས་པའི་ཉིན་གསུམ་པར། ཡུ་ཁུ་རེན་གྱི་སྲིད་འཛིན་ཟི་ལན་སི་ཀི་འཇར་མན་ལ་འབྱོར་ཡོད་པ་རེད། སྲིད་འཛིན་ཟི་ལན་སི་ཀི་འཇར་མན་དུ་འབྱོར་བ་དང་། འཇར་མན་གྱི་སྲིད་བློན་ཨོ་ལཱབ་ཤོལ་ཚི་ཡིས་སྣེ་ལེན་བྱས་འདུག། འཚམས་གཟིགས་འདི་ནི་ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཁྲུག་བྱུང་བའི་རྗེས་སུ། སྲིད་འཛིན་ཟི་ལན་སི་ཀི་འཇར་མན་དུ་ཡོང་བ་ཐེངས་དང་པོ་གྱུར་ཡོད་པ་རེད། ཐེངས་འདིར་འཇར་མན་གྱིས་ཨ་སྒོར་ཐེར་འབུམ་3ལ་ཉེ་བའི་རིན་ཐང་གི་རོགས་རམ་གྱི་ནང་དུ། མཁའ་དམག་གི་གནམ་གྲུ་འགོག་རྒོལ་བྱེད་པའི་མ་ལག་དང་གོ་མཚོན་མང་པོ་ཚུད་ཡོད་པ་མ་ཟད། དབྱིན་ཇིའི་གཞུང་གིས་འཕེན་རྒྱང་རིང་བའི་མི་མེད་གནམ་གྲུ་འགོག་བྱེད་ཀྱི་འཕུར་མདའ་སོགས་མཁོ་སྤྲོད་བྱ་རྒྱུར་ཁས་ལེན་བྱས་འདུག། ལྷོ་སོག་གམ་ནང་སོག་གི་རྩོམ་པ་པོ་གྲགས་ཅན་ལྷ་འཇམ་རྡོ་རྗེ་རྒན་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་པ་དེ་ལ། ཨ་རིའི་ཕེན་རྩོམ་པ་པོའི་མཐུན་ཚོགས་ཀྱིས་གཟའ་པ་སངས་ཉིན་བསྒྲགས་གཏམ་ཞིག་སྤེལ་འདུག། ཨ་རིའི་ཕེན་རྩོམ་པ་པོའི་མཐུན་ཚོགས་དང་འབྲི་རྩོམ་རང་དབང་ལྟེ་གནས་ཁང་གི་འགན་འཛིན་ཁྲོ་ལི་ཁྲ་ཕ་སོ་བ་ཡིས་བསྒྲགས་གཏམ་སྤེལ་བ་དེའི་ནང་དུ། སྤྱི་ཟླ་5པའི་ཚེས་3ཉིན་རྒྱ་ནག་ཉེན་རྟོག་པས་ཨུ་ལན་པ་ཐོ་གྲོང་ཁྱེར་ནང་དུ་སྐྱབས་བཅོལ་ཞུས་ནས་བསྡད་ཡོད་པའི་ལྷ་འཇམ་རྡོ་རྗེ་རྒན་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་པའི་གནས་ཚུལ་བཀོད་པ་དང་། ཡང་བསྒྲགས་གཏམ་དེའི་ནང་དུ། རྒྱ་ནག་གཞུང་གིས་སོག་སྐད་དང་སོག་པོའི་རིག་གཞུང་དང་ཐོབ་ཐང་རྩོད་ལེན་བྱེད་མཁན་དང་རྩོམ་པ་པོ་ཚོའི་སྟེང་ལ་བཙན་གནོན་ཇེ་ཆེར་གཏོང་བཞིན། གྲངས་ཉུང་མི་རིགས་རྣམས་རྒྱ་རིགས་དང་མཉམ་བསྲེས་བྱས་ཏེ་མཐར་རྒྱ་སྒྱུར་བྱེད་པའི་སྲིད་ཇུས་བཟུང་ཡོད་པ་དེ་ལ་ང་ཚོས་སེམས་ཁུར་ཆེན་པོ་བྱེད་ཀྱིན་ཡོད་ཅེས་འཁོད་འདུག། ཡང་བསྒྲགས་གཏམ་དེའི་ནང་དུ། སོག་པོའི་ས་ཐོག་ནས་འཛིན་བཟུང་བྱས་མ་ཐག་ལོ་80ཐམ་པ་ཡིན་པའི་རྡོ་རྗེ་རྒན་སོག་ཡུལ་ནས་རྒྱ་ནག་ལ་ཕྱིར་ཕུད་བྱས་པ་འདི་ནི། རྒྱ་ནག་གིས་ཡང་ནས་ཡང་དུ་ལྟ་བ་ཐ་དད་ཡིན་པའི་མི་ཚོ་ལ་རྒྱལ་མཚམས་བརྒལ་ནས་བཙན་ཤུགས་བཀོལ་ཏེ་འཇིགས་སྣང་སྐུལ་བཞིན་ཡོད་པ་དང་། ཉེན་བརྡ་བཏང་ནས་ཁོང་ཚོ་ཁུ་སིམ་སིམ་འཇོག་རྒྱུ་དང་སུན་གཙེར་བཟོ་བཞིན་པའི་རྒྱ་གཞུང་གི་བྱེད་ཐབས་ཁྱད་པར་བ་དེ་མངོན་སུམ་དུ་བསྟན་ཡོད་པ་རེད་ཅེས་བསྒྲགས་གཏམ་དེའི་ནང་དུ་འཁོད་འདུག། ལྷ་འཇམ་རྡོ་རྗེ་རྒན་གྱིས་ལྷོ་སོག་གི་ལོ་རྒྱུས་དང་རིག་གནས་གསར་བརྗེའི་སྐབས་ཀྱི་དེབ་མང་པོ་བྲིས་ཡོད་པས། 2019ལོ་ཁོང་རྒྱ་ནག་གཞུང་གིས་བཟང་བཙོན་འོག་ཏུ་བཅུག་སྟེ་ལྟ་རྟོག་བྱས་ཡོད་ཅིང་། 2020ཐམ་པ་ལོ་ཁོང་སོག་ཡུལ་དུ་བྲོས་བྱོལ་ལ་ཕྱིན་ནས་སྐྱབས་བཅོལ་ཞུས་ནས་བསྡད་ཡོད་པ་རེད། ཡིན་ན་ཡང་ད་ལྟ་རྒྱ་ནག་གཞུང་གིས་ཁོང་བསྐྱར་དུ་འཛིན་བཟུང་བྱས་འདུག། ཊུར་ཁེ་གྱི་སྲིད་འཛིན་འོས་བསྡུ་བྱས་པའི་རྗེས་སུ་འོས་མི་ལ་ལངས་མཁན་ལས་ཐོག་སྲིད་འཛིན་བྲག་གཡབ་ཨར་དོ་གན་དང་ཁར་མེལ་ཁ་ལེ་ཁི་ཌོ་རོ་གཉིས་ཀྱིས་སུ་ལ་ཡང་འོས་གྲངས་བརྒྱ་ཆ་50ལས་མང་བ་ཐོབ་མེད་པས་བསྐྱར་དུ་འོས་བསྡུ་བྱ་དགོས་གྱུར་ཡོད་པ་རེད། ཐེངས་འདིར་འོས་ཤོག་བརྒྱ་ཆ་96བརྩིས་ཚར་བའི་རྗེས་སུ་ཨར་དོ་གན་ལ་བརྒྱ་ཆ་49དང་ཚེག་44ཐོབ་པ་དང་། ཁ་ལེ་ཁི་ཌོ་རོ་ལུ་ལ་བརྒྱ་ཆ་44དང་ཚེག86ཐོབ་པས་ཁོང་གཉིས་སུ་ཡང་བརྒྱ་ཆ་50ལས་བརྒལ་མི་འདུག། བདུན་ཕྲག་གཉིས་ཀྱི་ནང་ལ་བསྐྱར་དུ་འོས་བསྡུ་བྱེད་ཀྱིན་ཡོད་པ་རེད། ཡང་འོས་བསྡུ་དང་འབྲེལ་བའི་གནས་ཚུལ་གཞན་ཞིག་ནི། ཐའི་ལེན་ཌིའི་རྒྱལ་ཡོངས་འོས་བསྡུའི་ནང་དུ་མདུན་སྐྱོད་ཚོགས་པར་རྒྱལ་ཁ་ཐོབ་ཡོད་པ་རེད། ཐེངས་འདིར་འོས་འཕེན་པ་གཞོན་སྐྱེས་ས་ཡ་མང་པོས་མདུན་སྐྱོད་ཚོགས་པ་ལ་རྒྱབ་སྐྱོར་བྱས་འདུག། མདུན་སྐྱོད་ཚོགས་པའི་འགོ་ཁྲིད་ཕི་ཊ་ལམ་ཇེ་རུན་ར་ཡིས་མཉམ་འབྲེལ་ཚོགས་པ་འཛུགས་རྒྱུ་དང་སྲིད་དབང་རྩིས་སྤྲོད་ཀྱི་གྲ་སྒྲིག་སོགས་ཀྱི་སྐོར་གསར་འགོད་པར་ལན་འདེབས་བྱས་འདུག། Make sure that we have an MOUs in order to form the coalition, as well as the transition team, to make sure that there's a smooth མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།